ལགས་སོ། ལང་ཀར་རྫོང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས་ནི། ད་ལྟ་སོག་པོའི་རྟ་དམག་གིས་བོད་དུ་ཉི་ཧོང་གི་རལ་གྲི་ལག་ཏུ་བསྡམས་པ་ཟེར་ཡ་གི་དེབ་དེ་མུ་མཐུད་དུ་ངོ་སྤྲོད་བྱེད་ཀྱི་ཡིན། ད་ད་རེས་ངོ་སྤྲོད་བྱེད་ཡ་གི་ཚན་པ་དེ་དང་པོ་དེ་གི་འགོ་བརྗོད་དེ། དམག་མི་གིས་ཨ་ནི་ཉི་ཧོང་གི་དམག་ལ་དཔེ་མཚོན་དུ་ལྟ་བ་ཟེར། ད་སོག་པོ་གི་དམག་མི་ཟེར་བ་དེ་ཚོ་ཨ་ནི་མེ་འཁོར་བསྡད་ནས་ད་ལྟ་གི་ཅི་ཉིང་ཟེར་ཡ་ས་ཆ་དེ་ནས་ཨ་ནི་ལམ་མ་ཆས་རེད། ཁོ་རང་ཚོ་དེ་ནས་ཕར་ཡོང་ནས་ཨ་ནི་ད་ལྟ་གི་ཉིང་ཞ་ཧུའེ་རིགས་རང་སྐྱོང་ལྗོངས་ཀྱི་ཨ་ནི་རྒྱལ་ས་ད་ལྟ་ཡིན་ཁྲོན་གྲོང་ཁྱེར་དང་ཨ་ནི་ཀན་སུའུ་ཞིང་ཆེན་གྱི་གྲོང་ཁྱེར་ལན་ཀྲུའུ་གྲོང་ཁྱེར་གྱི་དེ་ནས་མཐའ་མཇུག་ཨ་ནི་མཚོ་སྔོན་ཞིང་ཆེན་གྱི་ཟི་ལིང་གྲོང་ཁྱེར་ལ་འབྱོར་བ་རེད། ཁོ་ཚོ་ཟི་ལིང་ལ་ཐོན་ནས་ཨ་ནི་ད་ལྟ་མེ་འཁོར་ནས་ཨ་ནི་ད་ལྟ་དོ་སྐྱེལ་འདྲེན་བྱེད་ཡ་གི་ཨ་ནི་རླངས་འཁོར་ལ་བརྗེ་བོ་བརྒྱབ་ཡ་རེད། དེའི་ནང་ལ་བུད་ནས་ཨ་ནི་ཁོ་རང་ཚོ་ག་ཆས་རེད་ཟེར་ན་ཡུས་ཧྲུའུ་ལ་ཆས་རེད། ཁོ་རང་ཚོ་ད་དམག་གསར་བ་སོག་པོའི་དམག་གསར་བ་དེ་ཚོ་ཨ་ནི་ཡུས་ཧྲུའུ་ལ་ཡོང་ནས་ཨ་ནི་ཟླ་བ་གཅིག་གི་ཨ་ནི་ཚད་མཐོ་གི་ཨ་ནི་དམག་སྦྱོང་དམིགས་བསལ་གྱི་དམག་སྦྱོང་དེ་བྱས། དེ་ནས་སྤྱི་ལོ་1960་ཐམ་པ་གི་ཟླ་བ་4་པའི་ནང་ཁོ་རང་ཚོ་དང་རྟ་དམག་མཉམ་དུ་ཨ་ནི་གདོང་ལ་རི་རྒྱུད་གི་ཨ་ནི་གཡུལ་ས་ལ་འབྱོར་ཚར་རེད། ཁོ་རང་ཚོ་ད་ལྟ་གཡུལ་ས་ཨང་གཉིས་པ་ཟེར་ཡ་གི་དེའི་གི་དམག་འཁྲུག་ནང་མཉམ་ཞུགས་བྱས་རེད། ཁོ་རང་ཚོ་གི་སེམས་ཁམས་དེ་དམག་མི་གསར་བ་གཅིག་གི་སེམས་ཁམས་དེ་འདྲ་མ་ཡིན་པར། ཁོ་རང་ཚོ་ནི་ཕལ་ཆེར་ཅིག་རི་དྭགས་རྔོན་པ་ལ་རི་དྭགས་རྔོན་གི་འགྲོ་གི་ཡོད་ཡ་དང་རི་དྭགས་རྔོན་པའི་ཨ་ནི་འཚོ་བ་དང་ཨ་ནི་དེ་འདྲ་གི་རྣམ་པ་ཅིག་ཆགས་བསྡད་ཡོད་རེད། སྐབས་དེའི་གི་ད་ལྟ་ཕུན་སི་ཁི་ཟེར་ཡ་འདི་སོག་པོའི་མི་ཅིག་རེད། ཕུན་སི་ཁི་ཟེར་ཡ་དེ་ཕུན་སི་ཁི་ཟེར་ཡ་དེ་ལོ་20་ཐམ་པ་མ་ཐལ་ཡོད་མ་རེད། ཨ་ནི་ཁོ་རང་ཚོ་རྟ་དམག་དེ་གི་བཀོད་འདོམས་པ་དེ་ད་དམག་དཔུང་14་པ་གི་ཨ་ནི་འགོ་བ་ཁོ་ནི་མིང་ལ་ཨ་ནི་ཐོ་ཁི་ཐོ་ཟེར་ཡ་དེ་རེད་ཟེར། ད་དེའི་བྱེད་སྤྱོད་ག་ཅི་ག་རེ་ཡིན་ན་དམག་མི་ཟིག་ཡིན་ན་ངེས་པར་དུ་ཉི་ཧོང་གི་དམག་མི་ག་འདྲ་ཡིན་པ་དེ་འདྲ་བྱེད་དགོས་པ་རེད་ཟེར། ཉི་ཧོང་གི་དམག་མི་ནང་བཞིན་དེ་འདྲ་བྱེད་དགོས་པ་རེད་ཟེར། དེ་འདྲ་སྐད་ཆ་བཤད་དགོས་པ་རེད་ཟེར། ད་ལྟ་གི་ཐོ་ཁི་ཐོ་ཟེར་ཡ་གི་ཨ་ནི་དམག་དཔོན་འདི་གི་ད་ལྟ་སྐད་ཆ་བཤད་སྟངས་འདི་ག་དུས་ཡིན་ན་ཁོ་རང་གི་ཨ་ནི་དམག་མི་དེ་ཚོ་བསླབ་བྱ་རྒྱག་ཡ་གི་ཚིག་དེ་རེད། དམག་མི་ཅིག་ཡིན་ན་ངེས་པར་དུ་ཨ་ནི་ཉི་ཧོང་གི་དམག་མིའི་བྱེད་སྟངས་ནང་བཞིན་བྱེད་དགོས་པ་རེད། ད་ལྟ་ཕུན་སི་ཁི་ཟེར་སོག་པོ་འདི་གི་ཁོ་རང་གི་ད་དམག་གྲོགས་དེ་ཚོ་ནས་ཧ་གོ་ཡ་ལ། ཡུས་ཧྲུའུ་གི་ཟླ་བ་གཅིག་གི་དམིགས་བསལ་གི་དམག་སྦྱོང་དེ། དམག་སྦྱོང་བྱེད་སྟངས་དེ་ཐོག་མཐའ་བར་གསུམ་དུ་ཨ་ནི་ཉི་ཧོང་གི་རྟ་དམག་གི་འགྲོ་སྟངས་ལྟར་ཨ་ནི་དམག་སྦྱོང་བྱེད་ཡ་རེད། ད་རིག་གནས་གསར་བརྗེ་ཆེན་མོའི་སྐབས་སུ་ཉི་ཧོང་ལ་ཧ་ཅང་དགའ་བའི་ད་ལྟ་གོང་ནས་ཞུས་རྒྱུ་དམག་དཔོན་ཐོ་ཁི་ཐོ་ཟེར་ཡ་གི་ཁོ་རང་ལ་ཨ་ནི་ཉེས་པ་ག་རེ་བཙུགས་རེད་ཟེར་ན་ཉི་ཧོང་གི་རྒྱུག་ཁྱི་རེད་ཟེར་ནས་ཨ་ནི་ཉེས་པ་བཙུགས་ནས་ཨ་ནི་ཁོ་རང་ལ་ཨ་ནི་ཉེས་པ་ཕོག་པ་རེད། དེ་ནས་ད་སྐབས་དེ་ལ་བཤད་ཚད་ཅིག་ལ་ཅིང་གི་སི་ཧན་གྱི་རྟ་དམག་ཨ་ནི་ནང་སོག་ནས་ཐོན་ཐལ་ཟེར་དེ་བཤད་དགོས་པ་རེད་ཟེར། དེ་སུས་བཤད་དགོས་པ་རེད་ན། སྐད་ཆ་དེ་བཤད་སྟངས་དེ་ངོ་མ་དེ་འདྲ་བཤད་སྲོལ་ཅིག་ཡོད་ཆགས་བསྡད་ཡོད་རེད་ཟེར། དེ་ད་རྒྱ་ནག་གཞུང་གིས་ཨ་ནི་རྒྱ་ནག་གཞུང་ལ་མགོ་བཏགས་མཁན་གྱི་བོད་པ་དང་ཨ་ནི་ས་གནས་ཀྱི་སོག་པོ་དེ་ཚོ་ལ་ཨ་ནི་དེ་འདྲ་གི་དྲིལ་བསྒྲགས་བྱེད་ཀྱི་ཡོད་རེད། ཅིང་གི་སི་ཧན་གྱི་རྟ་དམག་ཨ་ནི་སོག་པོ་ནས་ནང་སོག་ནས་ཐོན་ཐལ་ཟེར་ཨ་ནི་ཐོན་སོང་ཟེར་ཨ་ནི་དེ་དྲིལ་བསྒྲགས་བྱེད་ཀྱི་ཡོད་རེད། འདི་འདྲ་དྲིལ་བསྒྲགས་བྱེད་དགོས་ཡ་གི་འདི་འདྲ་བཤད་དགོས་ཡ་འདི་འདྲ་བསྒྲགས་དགོས་ཡ་གི་དམིགས་ཡུལ་དེ་ཆི་ཟིག་རེད་ཟེར་ན། ཨ་ནི་ཡར་ལངས་བྱེད་མཁན་གི་བོད་པ་འབྲོག་པ་དེ་ཚོ་ལ་ཨ་ནི་ཅིག་གནོན་ཤུགས་སྤྲད་ཡ། སེམས་ཁམས་ལ་གནོན་ཤུགས་སྤྲད་ཡ་གི་ཆེད་དུ་རེད། ཕིན་སི་ཁི་ཟེར་ཡ་འདི་གི་སྐབས་དེ་གི་གནས་སྟངས་ཨ་ནི་རྗེས་དྲན་བྱེད་ཡ་ལ་ག་འདྲ་ཅིག་རེད་ཟེར་ན། བོད་པ་ཟེར་ཡ་དེ་དངོས་གནས་ཀྱི་བོད་པ་ཟེར་ཡ་དེ་དངོས་གནས་ཀྱི་དཔེ་དེ་དཔའ་ངར་ལྡན་པ་དེ་འདྲ་རེད། ཁོ་རང་ཚོ་བོད་པ་དེ་ཚོ་མཚོན་ན་ཨ་ནི་རྒྱ་ནག་པ་གི་སྒང་ལ་བཀོད་དུས་སྒང་ལ་དངོས་གནས་ཁོ་རང་ཚོ་ཧང་སང་ཡ་གི་ངར་པོ་རེད། ཨ་ནི་འཛིན་བཟུང་བྱེད་རྒྱུ་བོད་པ་དེ་ཚོ་ལ་ག་རེ་བྱེད་དགོས་ན། ཙི་ན་བ་ད་རྒྱ་མིའི་དམག་མི་དེ་ཚོ་ཤི་ཡ་དེ་འདྲ་ཤི་དགོས་ཡ་དེ་འདྲ་མ་རེད་ཟེར་གི་འདུག་ད་ཡིན་ན་ཡང་བོད་པ་གི་གནའ་སྔ་མོ་ནས་ཨ་ནི་ཁ་གཏད་བཅག་མི་ཐུབ་ཡ་དེ་ཨ་ནི་སོག་པོ་གི་དམག་ཆགས་བསྡད་ཡོད་རེད། ཨ་ནི་སོག་པོ་གི་དམག་གི་མདུན་ནས་ཨ་ནི་ཁོ་རང་ཚོ་ཧ་ཅང་གི་ཉམ་ཆུང་ཆུང་འདྲ་བོ་ཆགས་བསྡད་ཡོད་རེད། ཨ་ནི་ཁོ་རང་ཚོ་ས་གནས་ས་ཐོག་ཏུ་ཡོད། མཚོ་སྔོན་ས་གནས་ས་ཐོག་སུ་ཡོད་རྒྱུ་གི་སོག་པོ་དེ་ཚོ་མཉམ་དུ་ཨ་ནི་དམག་འཁྲུག་བརྒྱབ་དུས་སྒང་ལ་ཡང་ཁོ་རང་ཚོ་ག་དུས་ཡིན་ན་ཨ་ནི་ཕན་གི་ཡོད་རེད། ཕལ་ཆེར་དེ་འདྲ་ཡིན་ཙང་ཨ་ནི་དུས་རབས་13་གི་སྐབས་ཀྱི་ཨ་ནི་གི་བོད་པ་གི་དྲན་པ་དེ་མ་ཉམས་ནས་ཨ་ནི་མུ་མཐུད་དུ་བསྡད་ཡོད་ཡ་དེ་འདྲ་ཡིན་གྱི་རེད། ཨ་ནི་ཅང་གི་སི་ཧན་གི་དམག་མི་ཐོན་ཐལ་ཟེར་ཡ་གི་དྲིལ་བསྒྲགས་འདི་གིས་ཨ་ནི་སེམས་ཁམས་ལ་གནོན་ཤུགས་སྤྲད་ནས། བོད་པ་ལ་དཔེ་དེ་ད་གནོན་ཤུགས་འདྲ་བོ་སྤྲད་ནས་ཨ་ནི་བོད་པ་གི་བསམ་པ་འགྱུར་བ་བཏང་ཡ་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། གནོན་ཤུགས་སྤྲད་ཡ་དེ་འདྲ་ཆགས་བསྡད་ཡོད་རེད། མ་གཞི་བོད་པ་གི་དམག་རྒྱག་མཁན་ཟེར་ན་འདྲ་འཛིང་མཁན་དེ་ཚོ་སྤྱིར་བཏང་དམག་མི་མ་རེད། ཁོ་རང་ཚོ་ནི་སྤྱིར་བཏང་གི་འབྲོག་པ་རེད། དེ་འདི་བྱས་ནས་ད་འབྲོག་པ་གི་འདི་སོག་པོ་གི་རྟ་དམག་ལ་ཁ་གཏད་གཅོག་མི་ཐུབ་ཡ་དེ་ད་རྒྱུན་ལྡན་འདྲ་བོ་རེད། གནས་ལུགས་དང་མཐུན་པ་རྒྱུན་ལྡན་འདྲ་བོ་ཞིག་རེད། ད་དེ་འདྲ་ཡིན་ན་ཡང་། ཨ་ནི་བཟུང་ཡོད་རྒྱུ་བོད་པ་དེ་ཚོ་གི་ཚང་མ་གི་གཅིག་པ་གཅིག་ག་བཤད་གི་ཡོད་རེད་ན། གལ་ཏེ་སོག་པོའི་རྟ་དམག་མེད་ན་ང་ཚོ་ཕན་ཁ་མྱོང་གི་མ་རེད་ཟེར་ཏེ་ཚང་མ་གི་གཅིག་མཐུན་གྱིས་བཤད་གི་འདུག་ཟེར། སོག་པོ་དེ་དུས་རབས་13་ནས་བཟུང་སྟེ་ཨ་ནི་མཚོ་བོད་མཐོ་སྒང་ལ་ཨ་ནི་སླེབས་ཡ་རེད། དེ་མ་ཚད་ཁོ་རང་ཚོ་བོད་བརྒྱུད་ནང་བསྟན་ལ་ཨ་ནི་དད་པ་བྱས་ནས་ཨ་ནི་དེ་འདྲ་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་པ་ཆགས་པ་རེད། དེ་མ་ཚད་ཨ་ནི་ཁོ་རང་ཚོ་གིས་བོད་བརྒྱུད་ནང་བསྟན་དེ་ཨ་ནི་ཡོན་རྒྱལ་རབས་ཀྱི་ཨ་ནི་རྒྱལ་ཁབ་ཀྱི་གཞུང་འབྲེལ་གྱི་ཆོས་ལུགས་ལ་བསྒྱུར་བ་རེད། ཡོན་རྒྱལ་རབས་མཇུག་གྲུབ་པའི་རྗེས་སུ་ཨ་ནི་ཅིང་གི་སི་ཧན་གྱི་རྒྱུན་འཛིན་མཁན་གྱི་ད་ལྟ་ཅིང་གི་སི་ཧན་གྱི་ནུ་བོ་གི་རྒྱུན་འཛིན་མཁན་གྱི་བུ་དེ་ཚོའི་ནང་ལོགས་ནས། ད་ཕྱི་ལོ་1636་གི་ལོ་ལ་བོད་བརྒྱུད་ནང་བསྟན་དགེ་ལུགས་ལ་ཨ་ནི་དགེ་ལུགས་གྲུབ་མཐའ་གི་ཨ་ནི་རེ་བ་བཏོན་པ་ནང་བཞིན་ཨ་ནི་ཁོ་ཚོ་བོད་དང་ཨ་ནི་མཚོ་སྔོན་གྱི་ཕྱོགས་ལ་དམག་དྲངས་པ་རེད། ཨ་ནི་སོག་པོའི་དམག་མིས་ཨ་ནི་རྒྱབ་རྟེན་ལ་འཚེངས་ནས། ཨ་ནི་རྒྱལ་ཡོངས་སྐུ་ཕྲེང་ལྔ་པ་ཏཱ་ལའི་བླ་མ་སྐུ་ཕྲེང་ལྔ་པ་གིས་ཨ་ནི་ཁོ་རང་གི་དབང་སྒྱུར་གྱི་དེ་ཨ་ནི་གཏན་རེ་ཟིག་ཡ་རེད། དེ་མ་ཚད་ཨ་ནི་བུ་དེ་ལ་ཨ་ནི་ཆོས་རྗེ་ཟེར་ཨ་ནི་དེ་འདྲ་གི་མཚན་གནང་བ་རེད། མི་དེ་སུ་རེད་ཟེར་ན་གུ་ཤྲི་ཧན་རེད། ཨ་ནི་དུས་རབས་13་པ་གི་དོན་རྐྱེན་དང་ཨ་ནི་གུ་ཤྲི་ཧན་དུས་སྐབས་ཀྱི་ལོ་རྒྱུས་ཨ་ནི་ཉིས་བརྩེགས་ཅན་དུ་ཆགས་བསྡད་ཡོད་རེད། ཨ་ནི་ཅིང་གི་སི་ཧན་གྱི་རྟ་དམག་དེ་ཚོ་འཇིགས་སུ་རུང་བ་ཡིན་པ། དེའི་གི་དྲན་པ་དེ་ཨ་ནི་ བོད་པ་གི་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཨ་ནི་དེ་གི་གཏན་འཇགས་སུ་ཆགས་རེད། ད་ང་ཚོ་གི་མིག་ནང་ནས་བོད་པ་ཡིན་པ་ཙམ་གྱིས་ཚང་མ་དགྲ་བོ་རེད། ཕོ་ཡང་ན་རྒན་གཞོན་ཁྱད་པར་མེད་པའི་ཚང་མ་གི་ཨ་ནི་ལག་ལ་ཨ་ནི་མེ་མདའ་ཟིན་ཐུབ་མཁན་དེ་འདྲ་རེད། ད་ལྟ་ཕུན་སི་ཁི་ཟེར་ཡ་དེ་གི་ད་བཤད་རྒྱུ་སྐད་ཆ་རེད། ཨ་ནི་ཕུན་སི་ཁི་ཟེར་ཡ་དེ་ག་རེ་བཤད་གི་འདུག་ཟེར་ན། ཁོ་རང་ཚོ་ལྟ་བུ་མཚོན་ན་ཨ་ནི་དགྲ་བོ་སུ་རེད་ཟེར་དེ་དབྱེ་བ་འབྱེད་པ་དཔེ་དཀའ་ལས་ཁག་པོ་ཡིན་པ་དེ་འདྲ་ཆགས་བསྡད་པ་རེད། ག་ན་བོད་པ་ཅིག་ཡིན་ན་རྒན་གཞོན་ཚང་མ་གི་ཨ་ནི་མེ་མདའ་ལག་འཛིན་ཡ་དེ་འདྲ་རེད། དེ་འདྲའི་སྒང་ལ་ད་དགྲ་བོ་སུ་རེད་ཟེར་ཁོ་ཚོ་དབྱེ་བ་འབྱེད་པ་ཐལ་ཡ་འདྲ་བོ་རེད། ད་དམག་འཁྲུག་རྒྱག་ཡ་གི་རྒྱག་སྟངས་འདི་ཧ་ཅང་གི་ག་རེ་ཟེར་དགོས་རེད། སྤྱིར་བཏང་པ་དེ་འདྲ་རེད། ག་འདྲ་རེད་ཟེར་ན། ལས་སླ་བོ་གི་དམག་འཁྲུག་རྒྱག་གི་ཡོད་རེད། ག་འདྲ་རེད་ཟེར་ན། དང་པོ་རྒྱ་ནག་གི་མཁའ་དམག་གི་ཨ་ནི་ནམ་མཁའ་ནས་གཏོར་རྒོལ་བྱས། ཨ་ནི་མར་གས་རྫས་མང་པོ་མར་འབར་རྫས་མང་པོ་མར་གཡུགས། ཨ་ནི་བོད་པ་ཚང་མ་འཁྲུག་གི་རེད། ཨ་ནི་དེ་ནས་འཁྲུག་སྡོད་ཡ་གོ་སྐབས་དུས་སུ་ནི་ཨ་ནི་རྐང་དམག་དེ་ཚོ་གི་ཨ་ནི་སྦག་སྦག་མེ་མདའ་གི་བརྒྱབ། ཨ་ནི་དེ་ནི་མི་མང་ནང་ལོགས་ལ་སྦག་སྦག་མེ་མདའ་བརྒྱབ་ཨ་ནི་བསད། དེ་ནས་ཨ་ནི་ད་ཅིག་ཐར་ཐུབ་ཐར་ཡ་དང་ཐར་མཁན་གི་དམག་མིས་བསྐོར་ཡ་དེ་ནང་ནས་ཐེབས་མཁན་གི་མི་འདི་ཚོ་ལ་ཨ་ནི་ཁོ་རང་ཚོ་ད་ཉི་ཧོང་གི་རལ་གྲི་འཛིན་མཁན་གི་ཨ་ནི་སོག་པོ་རྟ་དམག་དེ་ཚོ་གི་གསོད་ཀྱི་ཡོད་རེད། ཡིན་ནའང་མཚམས་མཚམས་མ་མཁའ་དམག་གི་ནོར་ནས་དེ་འདྲ་འབར་རྫས་འཕེན་རྒྱུ་དེ་འདྲ་སོ་སོ་གི་དམག་དཔུང་ཡང་ན་སོག་པོ་གི་རྟ་དམག་དང་ཡང་ན་རྒྱ་མི་གི་དམག་མི་ནང་མེ་མདའ་ནོར་ནས་མེ་མདའ་ནོར་ནས་འགས་རྫས་གཡུག་རྒྱུ་དེ་འདྲ་ལ་ཡོང་གི་ཡོད་རེད། ད་དེ་རིང་གི་ཚན་པ་གཉིས་པ་དེའི་འགོ་བརྗོད་དེ། དེ་རེད། ད་འདི་འགོ་བརྗོད་ནང་ལ་ཁོ་ཤི་མི་སན་ཟེར་དེ་བེད་སྤྱོད་བྱས་འདུག་བ། དེ་སྤྱིར་བཏང་ཡིན་ན་ང་ཚོ་རི་རྒྱལ་པོ་རི་རབ་ཟེར་གོ་ནོ་དེ་ད་དཔེ་དེ་སོག་པོ་སྐད་ནང་དེ་འདྲ་ཅིག་བཤད་གོ་ཡིན་གྱི་རེད། ཨ་ནི་ད་རི་རྒྱལ་པོ་རི་རབ་གི་འདབས་ནས་ཨ་ནི་བཟོས་རྒྱུ་གི་ཉེས་དམིགས་ཟེར་ན་ཉེས་པ་ཟེར་ན་དེ་རེད། ད་འདི། ཁུ་ནུ་རི་རྒྱུད་ཀྱི་ལ་ཁོ་ཚོ་དེ་འདྲ་མིང་དེ་བཏགས་རྒྱུ་རེད་ཤག་ད་རྒྱ་ནག་གཞུང་གི་བཤད་གོ་ནོ་གི་ཨ་ནི་གཡུལ་ས་ཨང་གཉིས་པ་དམག་འཁྲུག་དེའི་མཇུག་སྒྲིལ་བའི་རྗེས་སུ་ཨ་ནི་རྟ་དམག་དེ་ཚོ་སོག་པོའི་རྟ་དམག་དེ་ཚོ་མུ་མཐུད་དུ་ཨ་ནི་བྲོས་ནས་ཐར་རྒྱུ་གི་ཨ་ནི་བོད་པ་དེ་ཚོ་གི་རྗེས་དེད་ནས་ཨ་ནི་ད་ལྟ་ཁུ་ནུ་རི་རྒྱུད་ལ་སླེབས་ཡ་རེད། སོག་པོ་བ་དེ་ཚོ་གི་ཁུ་ནུ་རི་རྒྱུད་གི་མིང་ང་ཁོ་གུར་རི་ཁོང་ཡང་ན་ཁོ་རི་ཁོང་ཧྲན་རི་ཟེར་ཨ་ནི་དེ་འདྲ་ཡིན་ཟེར་བ་རེད། ད་འདི་ནས་ཡང་ཁོ་ཚོའི་སོག་པོ་དམག་མི་གཅིག་གི་ད་ལྟ་ཕུན་སི་ཁི་ཟེར་ཡ་ཁོ་རང་གིས་བཤད་རྒྱུ་སྐད་ཆ་རེད། ང་ཚོ་གི་དམག་དཔུང་གིས་ད་ལྟ་ཁུ་ནུ་རི་རྒྱུད་དུ་ཅིག་ད་གནས་རི་རྩ་ཆེན་པོ་ཅིག་ཡིན་པ། གནས་རི་དེའི་གི་ད་རི་མཐོ་ཤོས་དེ་ཨ་ནི་ཁོ་རང་ཚོ་གི་ཤི་མེ་ཧྲན་ཟེར་མིང་དེ་བཏགས་ཡོད་རེད། ཤི་མེ་ཧྲན་ཟེར་སྤྱིར་བཏང་ཡིན་ན་རི་རྒྱལ་པོ་རི་རབ་ཟེར་ཡ་དེ་འདྲ་གི་མིང་འདྲ་བོ་ཅིག་དོན་དག་འདྲ་བོ་དེ་འདྲ་འདྲ་བོ་ཆགས་ཀྱི་ཡོད། ཡིན་ནའི་ད་སོག་པོ་སྐད་ནང་དེ་ཆགས་ཀྱི་ཡོད་པས་མི་ཤེས། ད་ཐང་ལ་ད་གདོང་ལ་རི་རྒྱུད་གི་ཨ་ནི་ཉིན་དང་སྲིབ་དེ་ཚོ་ལ་ཨ་ནི་སོག་པོའི་མིང་དེ་འདྲ་མང་པོ་ཡོད་རེད། ང་ཚོའི་གི་རྗེས་དེད་ནས་ཨ་ནི་རྩ་མེད་བཟོ་གི་ཡོད་ཡ་བོད་པ་དེ་ཚོ་ཨ་ནི་ང་ཚོ་བཟུང་བའི་རྗེས་སུ། ང་ཚོས་ཁོ་རང་ཚོ་ཟིན་པའི་རྗེས་སུ་ད་གཟོད་ག་རེ་ཚོར་སོང་། ག་རེ་ཧ་གོ་སོང་ཟེར་ན། བོད་པ་དང་ང་ཚོ་སོག་པོ་ཚང་མ་གཅིག་པ་རེད། ང་ཚོ་ཚང་མ་གི་ཨ་ནི་འབྲོག་པ་གི་འཚོ་བ་རོལ་གི་ཡོད་ཡ། ཐ་ན་ད་གཟུགས་པོ་གི་སྒང་ལ་ཡོད་ཡ་གི་གཟུགས་པོའི་སྒང་ལ་ཡོད་ཡ་གི་དྲི་མ་དེ་ཚོ་ཡང་ དང་ཨ་ནི་ཏུ་ལུ་གོན་སྟངས་དང་དེ་ཚོ་ཚང་མ་མང་ཆེ་བ་ཨ་ནི་གཅིག་པ་གཅིག་རྐྱང་། སོག་པོ་དང་གཅིག་པ་གཅིག་རྐྱང་ཆགས་བསྡད་འདུག་ཟེར། ད་དངོས་གནས་དྲང་མོ་བཤད་ཡིན་ན། ང་ཚོ་ལ་དཔེ་དེ་དོགས་པ་ཟ་ཡ་དང་དཀའ་ངལ་རང་བཞིན་གྱི་དཀའ་ངལ་ཅིག་འཕྲད་ཀྱི་འདུག་ཟེར། དེ་ག་འདྲ་ཅིག་དཀའ་ངལ་འཕྲད་ཀྱི་འདུག་ན། ང་ཚོ་གིས་སུའི་ཆེད་དུ་དམག་འཁྲུག་རྒྱག་གི་ཡོད་རེད་ཟེར་ཡ་གི་དེ་རང་བཞིན་གྱི་སླེབས་ཡོང་གི་རེད། ད་རྗེས་ནས་ངེད་ཀྱི་ཤ་ཉེ་ཕྱི་ལོ་1990་ཐམ་པ་གི་ལོ། མཚོ་སྔོན་ལ་སོང་ནས་ཨ་ནི་དགོན་པ་དེ་ཚོ་མཆོད་མཇལ་འགྲོ་བའི་སྐབས་སུ། ཨ་ནི་མི་དེ་ཚོ་གིས་ཨ་ནི་ཁོ་ལ་དེ་འདྲ་གི་སྐྱོན་འཛུགས་དང་སྐྱོན་བརྗོད་སྐྱོན་འཛུགས་དེ་འདྲ་བྱས་ཡོད་རེད། སྐྱོན་འཛུགས་ག་རེ་བྱས་ཡོད་རེད་ན། ཁྱོད་རང་ཚོ་སོག་པོ་གི་ཉེས་པ་བསགས་རྒྱུ། ཉེས་པ་ཚབས་ཆེན་དེ་འདྲ་བསགས་ཡོད་རེད་ཟེར་དེ་འདྲ་ཨ་ནི་སྐྱོན་བརྗོད་བྱེད་ཀྱི་འདུག་དོན་དམ་པའི་ཨ་ནི་ང་ཚོ་གི་ཨ་ནི་ཉེས་པ་ཆེན་པོ་བསགས་ཡོད་རེད། ད་ལྟ་འདི་བཤད་མཁན་དེ་ཕིན་སི་ཁི་གི་ཨ་ནི་འགྱོད་བཤགས་གི་སྒང་ནས་ཨ་ནི་ཁོ་རྗེས་དྲན་བྱས་ནས་དེ་འདྲ་བཤད་ཀྱི་འདུག་ཟེར། ད་ནང་པ་ཅིག་ལ་མཚོན་ན། ཤུ་མེ་ཧྲན་ཟེར་ཡ་འདི་ད་ཁོ་ཚོ་ང་ཚོ་ནང་པ་རི་རྒྱལ་པོ་རི་རབ་ཀྱི་མྱིང་དེ་བཏགས་འདུག་བ། ཨ་ནི་དེ་ད་ཅིག་རི་རྒྱལ་པོ་རི་རབ་ཟེར་ཡ་དེ་ཨ་ནི་འཛམ་གླིང་གི་ད་ག་རེ་ཟེར་དགོས་རེད། འཇིག་རྟེན་གྱི་ད་འདི་ནི་བཞི་དྲུག་ཟེར་ཐ་སྙད་དེ་བེད་སྤྱོད་བྱས་འདུག་འདི་ད་འཇིག་རྟེན་ཟེར་དགོས་མ་རེད། འདི་གི་ཨ་ནི་ད་སྤྱི་ཡིན་པ། དེ་འདྲ་བཤད་ཀྱི་ཡོད་རེད་ཟེར། ནང་པ་གི་ཐ་སྙད་དེ་འདྲ་བེད་སྤྱོད་བྱེད་ཀྱི་ཡོད་རེད་ཟེར། ཁུ་ནུ་རི་རྒྱུད་ཀྱི་ད་རི་མཐོ་ཤོས་དེ་ལ་ཨ་ནི་ད་ལྟ་སོག་པོ་གི་ཤུ་མེ་ཧྲན་ཟེར་གོ་ས་འདུག་རི་རྒྱལ་པོ་རི་རབ་ཟེར་ད་བོད་པ་དེ་འདྲ་བེད་སྤྱོད་བྱེད་ཀྱི་ཡོད་ཀྱི་མ་རེད་པ། ཡིག་ཆ་ནས་མཐོང་མ་སོང་ཨ། དེ་འདྲ་བཤད་ཀྱི་ཡོད་རེད། འདི་གི་ཆི་ཟིག་མཚོན་གྱི་ཡོད་རེད་ན། ནང་པ་གི་རི་ཅིག་ནང་པ་གི་རི་དེ་ལ་ཨ་ནི་ཅིག་དད་གུས་བྱེད་ཡ། ཅིག་དད་པ་དང་ཨ་ནི་གུས་བཀུར་བྱེད་ཡ་ཨ་ནི་སེམས་ཁམས་འདི་མཚོན་གྱི་ཡོད་རེད། ད་ཕིན་སི་ཁི་ལ་སོགས་པ་གི་སོག་པོ་རྟ་དམག་ཁོ་ཚོ་གིས་རྒྱ་མཚོའི་ངོས་ནས་མཐོ་ཚད་སྨི་5000་གི་ད་ས་ཆ་དེ་ནས་ས་ཆ་དེ་ཚོ་ད་ས་ཆ་དེ་ནས་ཨ་ནི་ཁོ་རང་ཚོ་གི་ད་རྟ་གི་རྟ་ཐོག་ནས་ཨ་ནི་ས་ཆ་དེ་ཚོ་གཙང་སེལ་བྱས་ཡོད་རེད་ཟེར། ད་གཙང་སེལ་ཟེར་ཡ་དེ་ཨ་ནི་བོད་པ་གཙང་མ་ཟེར་རྒྱུ་དེ་རེད་བ། ཨ་ནི་ཁོ་རང་ཚོ་གདོང་ལ་རི་རྒྱུད་ནས་ད་དཔེ་དེ་གྲང་ངར་དང་དེ་ཚོ་དཀའ་ངལ་འཕྲད་ནས་ཨ་ནི་དེ་ཚོ་ཡུན་རིང་པོ་དེ་འདྲ་དཀའ་ངལ་འཕྲད་ནས་མཐའ་མཇུག་ཨ་ནི་ཁོ་རང་ཚོ་ད་ལྟ་ནུབ་བྱང་གི་ཕྱོགས་ལ་ཨ་ནི་ཡང་རྒྱང་སྐྱོད་བྱེད་ཡ་རེད། མཚོ་སྔོན་ཞིང་ཆེན་གྱི་ད་ལྟ་མཚོ་སྔོན་ཞིང་ཆེན་ནས་ད་ལྟ་ཤར་ཏུར་ཀི་སི་ཐན་གྱི་ས་ཐོག་བར་དུ་སླེབས་ཡ་རེད། དེ་ནས་ཡང་རྟ་ཁ་ཕྱིར་བསྐོར་ནས་ཨ་ནི་ཤར་ལྷོའི་ཕྱོགས་ལ་ཡོད་རྒྱུ་གི་ཨ་ནི་ཚ་འདན་གཞུང་ལ་ཡོང་བ་རེད། སྐབས་དེ་ལ་ཨ་ནི་རྟ་དམག་གི་ད་ལྟ་དམག་དཔོན་དེ་སུ་རེད་ཟེར་ན། ཤིང་ཨན་དམག་དཔོན་སློབ་གྲྭ་གི་ཨ་ནི་སྐབས་12་པ་ནས་གི་ཨ་ནི་སློབ་མ་ཅི་ཨེར་ཀ་ལང་ཟེར་ཨ་ནི་ཁོ་རེད། ཨ་ནི་འགོ་ཁྲིད་གཞོན་པ་དེ་པ་ཏ་རུང་ཀུའི་ཟེར་ཨ་ནི་སོག་པོ་དེ་རེད། ཨ་ནི་དེ་ཁོ་རང་ཚོ་ད་དེ་སྐབས་དེ་གི་སྙན་ངག་འདྲ་བོ་ཅིག་རེད། ཨ་ནི་མགོ་བཀྱགས་ནས་ཡ་ཧི་མ་ལ་ཡ་རི་རྒྱུད་ལ་ལྟ་དུས་སྒང་ལ་ང་ཚོ་རྟ་དམག་ནི་ཅི་འདྲའི་གཟི་བརྗིད་ལྡན་པ་ཅིག་རེད་ཟེར་ཡ་འདྲ། ཅི་འདྲའི་ཉར་བ་ཅིག་རེད་ཟེར་ཡ་འདྲ་དེ་འདྲ་ཅིག་རེད། དེ་ཁོ་རང་ཚོའི་སྐབས་དེར་ད་ཚོ་ཚིག་ཅིག་རེད། དེ་ནས། ད་ལྟ་གི་ད་འདི་དེ་རེད། ད་ལྟ་གི་གོང་གི་ཚིག་དེ་ཧི་མ་ལ་ཡའི་རི་རྒྱུད་ལ་མགོ་བཀྱགས་ནས་ཧི་མ་ལ་ཡའི་རི་རྒྱུད་ལ་བལྟས་ནས་ནི་རྟ་དམག་ཟེར་ཡང་རྟ་དམག་ནི་ཅི་འདྲའི་ ཉམས་ལྡན་པ་ཅིག་ཡང་ན་ཅི་འདྲའི་གཟི་བརྗིད་ལྡན་པ་ཅིག་རེད་ཟེར་ཡ་གི་འདི་ཡིན་རྒྱུ། ཚིག་འདིའི་སྐབས་དེ་སོག་པོ་གི་ད་ལྟ་ཤིང་ཨན་དམག་དཔུང་སློབ་གྲྭ་གི་སློབ་གྲྭ་གི་ཨ་ནི་སློབ་གྲྭ་གི་གཞས་རེད། ད་ང་ཚོ་སློབ་གྲྭ་གི་གཞས་ཟེར་དགོས་རེད། ཁོ་ཚོ་སློབ་གྲྭ་དེ་གི་ད་གཞུང་འབྲེལ་གི་ཟེར་དགོས་རེད། གཞས་དེ་ཆགས་ཀྱི་ཡོད་རེད། དེ་འདྲ་རྩོམ་པ་པོས་ཆི་བྱེད་དགོས་ན། ངས་རང་དབང་མེད་པར་བསམ་བློ་བཏང་ཡ་ལ། ད་ལྟ་ཅེར་ཀ་ལང་ཨན་དང་ཨ་ནི་ཁོ་གི་དམག་མི་ཚོས་ཉི་ཧོང་གི་རལ་གྲི་བཏགས་ནས་ཨ་ནི་ངག་ནས་ད་ལྟ་ཤིང་ཨན་དམག་དཔུང་སློབ་གྲྭ་ཆེན་མོ་གི་དམག་དཔུང་སློབ་གྲྭ་གི་སློབ་གྲྭ་གི་གཞས་དེ་བཏང་ནས། ཨ་ནི་ཁོ་རང་ཚོ་ཡ་ད་ལྟ་གི་ད་ཁུ་ནུ་རི་རྒྱུད་གི་ཨ་ནི་ད་ལྟ་ཁོ་རང་ཚོ་བཤད་ཡ་གི་ད་ལྟ་ཤི་མི་ཧྲན་རི་རྒྱུད་རི་བོ་ལ་འགྲོ་ཡ་གི་རྣམ་པ་དེ་རང་བཞིན་མེད་པའི་ཨ་ནི་གི་ཅིག་བསམ་བློ་གཏོང་དགོས་ཡ་ཅིག་ཆགས་ཀྱི་འདུག་ཟེར། ཡང་ན་ཁོ་རང་གི་འཆར་སྣང་ནང་ལ་དེ་ཤར་ཡོང་གི་འདུག་ཟེར། ཕྱི་ལོ་1960་ཐམ་པ་གི་ཟླ་བ་8་པའི་ཚེས་1་གི་ཉིན། ཨ་ནི་ད་ལྟ་གི་ད་སོག་པོ་རྟ་དམག་གི་དམག་དཔུང་14་པ་གི་ཨ་ནི་རུ་ཁག་གཅིག་ཨ་ནི་ད་ལྟ་ཐོང་ཐེན་ཧི་ཟེར་ཡ་དེ་གཙང་པོ་འདི་གི་ཡན་ལག་ཁྲོ་མ་ཧི་ཟེར་ཡ་དེ་ནི་ཨ་ནི་དམག་མི་བརྒྱད་ཨ་ནི་བསད་བཞག་རེད། ཁོ་ཚོ་མཉམ་དུ་དམག་མི་ནང་ལ་ཞུགས་མཁན་དེ་ཝུ་ཧྥན་ཆི་ཟེར་ཡ་གི་ད་ལྟ་དར་ཚོ་དེ་ནས་བྱེད་རྒྱུ་གི་ཉི་མ་རིན་ཆེན་ཟེར་ཡ་དེ་ཨ་ནི་རྨས་སྐྱོན་ཆེན་པོ་བྱུང་ནས་ཨ་ནི་རྗེས་ནས་ཁོ་རང་སྐྱོབ་ཐུབ་ཡ་རེད་ཟེར་ཡ་དེ་རེད། ད་འདིའི་ནང་ལོགས་ནས་ད་ལྟ་ཁོ་རང་ཚོ་གི་ངོ་སྤྲོད་བྱེད་རྒྱུ་འདི་ལྟ་ཡོང་དུས་སྒང་ལ་ད་སོག་པོ་གི་རྟ་དམག་ལ་ད་ཤི་རྨས་བྱུང་ཡ་གི་ཚད་མཐོ་ཤོས་དེ་འདི་ད་འདི་ཡིན་ས་རེད། སྤྱི་ལོ་1960་ཐམ་པ་ཟླ་བ་8་པའི་ཚེས་1། དེ་ལ་ཁོ་རང་ཚོ་གི་ད་ཉི་མ་གཅིག་ལ་ཁོ་རང་ཚོ་དམག་མི་བརྒྱད་བསད་འདུག་ད་འདི་བོད་པ་ཡིག་ཆ་ནང་ལ་ཚད་ཡ་སུ་མི་འདུག་ཚད་ནི་མི་འདུག་ད་ཡིན་ན་ཡང་ང་ར་རྒྱ་མོ་ཟིག་གི་ད་ལྟ་ཐང་ཐང་ཧོང་གི་ནི་ད་ལྟ་ངག་རྒྱུན་ལོ་རྒྱུས་ཀྱི་བཙན་བྱོལ་ཡིན་མཁན་མི་རབས་དང་པོ་གི་ངག་རྒྱུན་ལོ་རྒྱུས་ཕྱོགས་སྒྲིག་བྱེད་རྒྱུ་དེའི་ནང་ལོགས་ལ་ད་ལྟ་མགོ་ལོག་གི་ཨ་མ་གྲོ་ལོ་ཟེར་ཅིག་ཡོད་རེད། ཁོ་རང་ཚོ་ད་མགོ་ལོག་ནས་བྲོས་ཡོང་ཡ་དེ་ཕྱི་ལོ་1958་ལོ་རེད། དེ་ནས་བྲོས་ད་ལན་ནས་ཡར་ལྷ་ས་འགྲོ་གི་ཡིན་ཟེར་ལྷ་ས་བྲོས་ཡོང་ནས་བར་རོ་ལན་ཀ་ནས་ཨ་ནི་ལྷ་ས་ཤོར་སོང་ཟེར་དམག་མི་སླེབས་འདུག་ཟེར་ཡང་ཁོ་ཚོ་ཕྱིར་བྲོས། ཕྱིར་ར་འཁོར་ཡོང་། དེ་ཕྱི་ནས་ཁོ་རང་ཚོ་མཐའ་མཇུག་དཔེ་དེ་ག་རེ་ཟེར་དགོས་རེད། ཕར་ཤིན་ཅང་ས་ཐོག་སླེབས་སོང་ཟེར་ཁོ་ཚོ་དེ་བཤད་གི་འདུག་དེ་རྗེས་ད་གང་ལྟར་ཀྱང་ཁོ་རང་ཚོ་ད་བྱང་ཐང་དང་དེ་ནས་ཡར་འཁོར་མར་འཁོར་གང་ལྟར་ཀྱང་རྒྱ་གར་ལ་མ་སླེབས་དུས་ན་ཕྱི་ལོ་1961་ན་ཅིག་རེད། ད་གང་ལྟར་ཀྱང་ལན་ཀ་ནས་ལོ་དེ་འདྲ་མང་པོ་ཅིག་འགོར་བ་རེད། ད་ཁོ་རང་གིས་བཤད་ཡ་ལ་ཁོ་རང་ཚོ་བྲོས་ཡོང་དུས་སྒང་ལ་ཉི་མ་གཅིག་ལ་ཨ་ནི་སོག་པོའི་དམག་ཐུག་སོང་ཟེར། སོག་པོའི་དམག་ཐུག་ནས་ཨ་ནི་ཁོ་རང་ཚོ་ཉི་མ་གཅིག་ལ་ཨ་ནི་ཁོ་རང་ཚོ་གི་ད་ཁོ་རང་གི་རྒད་པོ་དང་ཨ་ནི་ཁོ་རང་ཚོ་རོགས་པ་ཕོ་དེ་ཚོ་མར་སོང་ནས་འཛིང་རེད། ཕལ་ཆེར་ཉི་མ་གཅིག་འདྲ་མོ་འཛིང་རེད་ཟེར། ཁོ་རང་ཚོ་ཡར་དེ་ཚེ་ས་མཐོ་ས་ཟིག་ནས་སྐྱེ་དམན་དང་མི་ཞ་ཡི་བུ་གུ་དེ་ཚོ་ཡར་རི་མཐོ་ས་ཟིག་ནས་མཐོ་ས་ཡར་བྲོས་ནས་ཨ་ནི་རྟ་དེ་རིགས་ལ་མཐོང་བསྡད་ཀྱི་འདུག་ཟེར། ཁོ་རང་གི་ཁྱོ་ག་དང་ཨ་ནི་མི་གཞན་དག་གཉིས་གསུམ་ཅིག་མར་རྒྱུགས་ནས་མར་ཅིག་རི་ཆུང་ཆུང་འདྲ་བོ་ཅིག་ཟེར་དེའི་སྒང་དེ་སིམ་ནས་ཨ་ནི་སོག་པོ་རྟ་དམག་ཚར་ཡོང་ཡ་དེ་འཛིང་རེད་ཟེར། ཉིན་གང་གི་འཛིང་རེད། ཕར་བསད་ཡ་མཐོང་སོང་ཟེར། ཁོ་རང་ཚོ་རོགས་པ་དེ་ནང་གི་གཅིག་བསད་སོང་གཅིག་རྨས་སོང་ན་གཅིག་ཟེར་གི་འདུག་ཕལ་ཆེར་དེའི་གི་ད་ལོ་རྒྱུས་ཡར་མར་ཁུངས་འདྲ་བོ་ཐུག་ན་ཕལ་ཆེར་དེའི་ཉི་མ་སོག་པོའི་དམག་མི་བསད་སོང་ཟེར་གི། བཀག་ཐུབ་སོང་། བཀག་ན་མི་ཚད་ད་ལྟ་བསད་སོང་ཟེར། ཉིན་མོ་ད་རྗེས་ནས་ཉི་མ་རྒྱ་དྲོ་ཉི་མ་ནུབ་དྲོ་ཡོད་དུས་སྒང་ལ་ཨ་ནི་མི་སོག་པོ་གི་དམག་མི་དེ་ཚོ་གཞན་དག་རོགས་པ་ཁ་ཤས་ཅིག་ཡོང་ནས་ཁོ་རང་ཚོ་མར་ལོག་སོང་ཟེར་ཡ་དེ་འདྲ་ཅིག་བཤད་གི་འདུག་དེ་འདི་སྒང་ལ་དེའི་གི་སྒྲུང་དེ་དང་དེ་གཉིས་འདི་ལ་བྲིས་རྒྱུ་དེ་མོ་རང་གི་བཤད་རྒྱུ་གི་ལོ་རྒྱུས་དང་ཨ་ནི་འདི་གཉིས་དེ་ཚོ་ཐུག་ཐུབ་ཡ་འདྲ་བོ། ཕར་བང་སྒྲིག་ཐུབ་ཡ་འདྲ་བོ་ཅིག་རེད་ཤག་ད་ཏན་ཏན་ཡིན་མིན་ཤེས་གི་མི་འདུག་ར། གང་ལྟར་ཀྱང་སོག་པོ་དམག་མི་འཛིང་ཡ་དང་ཨ་ནི་སོག་པོ་དམག་མི་གི་དུག་ལོག་འདྲ་བོ་མི་འདུག་ཟེར་ཡ་དེ་ཚོ་ ཁོ་རང་ཚོ་གི་ད་ལྟ་ག་ངོ་ནས་སོག་པོ་དམག་མི་གདོང་ཐུག་བྱས་ཡོད་ཡ་དེ་གསལ་བོ་འདྲ་བོ་ཅིག་རེད་ཤག་ད་དེ་ཞོར་འདྲ་བོ་ཅིག་བྱས། ད་ནང་སོག་དམག་ཁུལ་ནས་ཨ་ནི་བཀོད་འདོམས་པ་གཞོན་པ་ཐ་ལ་ཟེར་ཡ་དེ་གི་རྗེས་དྲན་བྱེད་ཡ་ལ་ཁོ་རང་ག་རེ་བཤད་གི་འདུག་ན། ཨ་ནི་ངོ་ལོག་པ་དེ་ཚོ་གིས་ལྐོག་ནས་མེ་མདའ་རྒྱག་གི་འདུག་ཟེར། དེ་མ་ཚད་ཁོ་ཚོ་ལྐོག་ནས་ཟེར་ན་ད་མི་རིག་ས་ནས་ཟེར་གོ་རེད། མི་མཐོང་ས་ནས་ཟེར་གོ་རེད། མེ་མདའ་རྒྱག་དེ་མ་ཚད་དེའི་ནང་ལོགས་ནས་ ཨ་ནི་ད་རྟ་དམག་གི་ནང་ལོགས་ནས་སུ་གི་ཨ་ནི་ཐོག་མདའ་ཡོད་ཡ་ཡོད་ན་དེ་ལ་རྒྱག་གི་འདུག་ཟེར། ད་ཐོག་མདའ་ཡོད་མཁན་ཡིན་ན་དཔོན་པོ་ཡིན་པ་ད་ངོས་འཛིན་འདྲ་བོ་བྱེད་ཡོད་ཀྱི་རེད་བ། ཨ་ནི་དེ་བྱས་ནས་ཨ་ནི་རྟ་དགའ་སུ་གི་རྟ་ཡག་ཡིན་པ་དང་ཨ་ནི་སུ་གི་ལ་ཐོག་མདའ་འཁྱེར་མཁན་དེ་འདྲ་ཡིན་ན་ཨ་ནི་དེའི་ཆེད་དུ་དེ་འདྲ་ལ་དམིགས་ནས་ཨ་ནི་རྒྱག་གི་འདུག་ཟེར། ཁོ་རང་ཚོ་ག་རེ་བྱས་ཟེར་ན། ཁོ་རང་ཚོ་ག་རེ་ཧ་གོ་བ་རེད་ཟེར་ན། ཐོག་མདའ་ཡོད་མཁན་དང་རྟ་ཡག་ཤོས་ཡིན་མཁན་དེ་ཁོ་རང་ཚོ་དམག་གི་བཀོད་འདོམས་པ་ཡིན་པ་དང་ཡང་ན་ལས་བྱེད་ཡིན་པ་དེ་ཧ་གོ་ཡོད་རེད། ད་ལྟ་ཁོ་རང་ཚོ་གི་ད་ལན་ཟེར་ཡ་དེ་གི་ལན་རིམ་པ་གི་ཨ་ནི་ལས་བྱེད་ཡིན་མཁན་གི་ད་ལྟ་ཀ་པི་ཡ་ཐུབ་ཟེར་ཡ་གི་གཅིག་ཨ་ནི་དེ་འདྲ་གི་གནས་སྟངས་འོག་ནས་ཨ་ནི་ཁོ་འདས་གྲོངས་སུ་གྱུར་བ་རེད། དེ་ནས་ད་དམག་དཔུང་13པ་གི་ཨ་ནི་དམག་དཔོན་ཧི་ཤི་ཀིར་ཉི་མ་ཟེར་ཡ་ཞིག་འདུག་དེ་ཡང་ཨ་ནི་དེ་འདྲ་མེ་མདའ་ཕོག་ནས་ཨ་ནི་གྲོངས་པ་རེད། དོན་དངོས་སུ་ཨ་ནི་སོག་པོའི་རྟ་དམག་ས་ཆ་གང་བ་སླེབས་ན་དེ་ས་ཆ་དེ་ནས་ཨ་ནི་ས་ཆ་དེ་གི་མི་གི་དཔེ་དེ་དཔའ་ངར་ལྡན་པའི་སྒོ་ནས་ཨ་ནི་འགོག་རྒོལ་བྱས་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་སྒང་ལ་ཁོ་རང་ཚོ་ལ་དམག་འཁྲུག་དཔེ་དཀའ་ངལ་ཆེན་པོ་གི་སོག་པོའི་རྟ་དམག་དེ་ཚོ་ལ་དཀའ་ངལ་ཆེན་པོ་འཕྲད་ཡ་དེ་འདྲ་གནས་སྟངས་ཆགས་རེད། དེ་ནས་ད་དེ་རིང་ངོ་སྤྲོད་བྱེད་ཡ་གི་གསུམ་པ་དེ། ད་རྡོ་གཅིག་གི་བྱ་གསུམ་ཟེར་རྒྱུ་གི་ཨ་ནི་རྒྱ་ནག་གི་ཟེར། དེ་ད་གཡུལ་ས་ཨང་གཉིས་པ་གི་དམག་འཁྲུག་དེ་མཇུག་གྲུབ་པའི་རྗེས་སུ་ད་ལྟ་ཕུན་སི་ཁི་ཟེར་ཡ་སོག་པོ་ཁོ་ཡོད་རྒྱུ་གི་དམག་དཔུང་དེ་ཚོ་མུ་མཐུད་དུ་ཨ་ནི་མངགས་ནས་ག་བ་མངགས་པ་རེད་ན་གཡུལ་ས་ཨང་བཞི་བ་ལ་མངགས་པ་རེད་ཟེར། ད་རྒྱ་ནག་གཞུང་ཕྱོགས་ཀྱི་ཡིག་ཐོག་བཀོད་པ་ལྟར་ན་གཡུལ་ས་ཨང་བཞི་བ་ཟེར་ཡ་དེ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཨ་ནི་བོད་ཀྱི་ཤར་ཕྱོགས་ཀྱི་ཆབ་མདོ་ས་ཁུལ་ནས་ལྷོ་ནུབ། ཨོ་མ་རེད། ཤར་ལྷོ་གི་ཕྱོགས་ཀྱི་ད་ལྟ་ཉིན་ཅིན་ཟེར་གི་འདུག་ཉིན་ཅིན་ཟེར་ཡ་འདི། མར་ཁན། མར་ཁན་རྫོང་ཟེར་ཡ་ཨ་ནི་དེ་ཚོ་ལ་ཁེལ་འདུག་དེའི་ཕྱོགས་ལ་ཨ་ནི་དམག་རྒྱག་གི་ཡོད་ག་དང་། དེ་དམག་རྒྱག་ཡ་དེ་ཕྱི་ལོ་1960ཐམ་པ་ལོ་གི་ཨ་ནི་སྟོན་ཁ་ཟླ་བ་10པའི་ཚེས་16ནས་འགོ་ཚུགས་པ་རེད། ཟླ་བ་12པའི་ཚེས་26ལ་ཨ་ནི་ད་དམག་འཁྲུག་དེ་མཇུག་གྲུབ་པ་རེད། ཨ་ནི་དམག་འཁྲུག་འདིའི་ནང་ལོགས་ནས་ཨ་ནི་བོད་མི་བོད་པ་490ཐམ་པ། དང་། བོད་པ་490ཐམ་པ་དང་། ཨ་ནི་བཅིངས་འགྲོལ་དམག་མི་5400ཐམ་པ་བར་ལ་ཨ་ནི་དེ་འདྲ་གི་ཁྱད་པར་ཤོར་རྒྱུ་གི་ཨ་ནི་དམག་འཁྲུག་ཅིག་རེད། མང་ཉུང་གི་ཁྱད་པར་དེ་འདྲ་ཤོར་རྒྱུ་གི་ཨ་ནི་དམག་འཁྲུག་ཅིག་རེད། ཨ་ནི་ཕིན་སི་ཁི་ཟེར་ཁོ་རང་གི་ཐེངས་མང་པོ་ལ་ག་རེ་མཐོང་ཡོད་རེད་ཟེར་ན། རྒྱ་ནག་གི་དམག་མི་རྐང་དམག་དེ་ཚོ་གིས་ཨ་ནི་ མགོ་བཏགས་བྱེད་རྒྱུ་གི་ཡང་ན་འཛིན་བཟུང་བྱེད་རྒྱུ་བོད་པ་དེ་ཚོ་གི་ཨ་མཆོག་མ་གཅིག་གཏུབ་བྱས། གཏུབ་ཡ་དང་ད་ནང་བཞིན་ད་ལྟ་གི་ད་བཟུང་རྒྱུ་གི་བོད་པ་དེ་ཚོ་ཡ་མ་སྐྱ་ཡ་ལ་ལས་ཀ་མང་པོ་ཡོད་ཙང་ཨ་ནི་དེ་བྱེད་ནི་མ་འདོད་ཁོ་རང་ཚོ་བསད་བཞག་གི་ཡོད་རེད། ཐེངས་མང་པོ་བསད་གི་ཡོད་ཡ་དེ་འདྲ་མཐོང་ཡོད་རེད། ད་སོག་པོའི་རྟ་དམག་ཕྱི་ལོ་1961གི་ཟླ་བ་11གི་ནང་ལ་ཨ་ནི་བོད་ནས་ཕྱིར་ནང་སོག་ལ་ནང་སོག་བོད་རིགས་རང་སྐྱོང་ཁུལ་གྱི་ད་ལྟ་ཁྲི་ཧྥུན་གྲོང་ཁྱེར་གྱི་ཨ་ནི་དེའི་ཤར་རྒྱུད་ན་ཡོད་ཡ་གི་དམག་སྒར་ལ་འབྱོར་བ་རེད། ད་ལོ་22ཟིན་འགྲོ་ཡོད་མཁན་གྱི་ཕིན་སི་ཁི། ད་ཕལ་ཆེར་སྐབས་དེ་ལ་ཨ་ནི་ཁོ་ཕོ་གསར་ཅིག་ཆགས་བསྡད་ཡོད་རེད། དེ་མ་ཚད་ཁོ་རང་གོ་གནས་ཡར་འཕར་ནས་ཨ་ནི་ད་ལྟ་རུ་དཔོན་ཅིག་གི་གོ་གནས་ཟིན་ཡོད་རེད། ཨ་ནི་ཁོ་རང་ཚོ་གི་ཆེས་དགའ་ཤོས་དེ་ཨ་ནི་ལོ་གཅིག་དང་ཟླ་བ་གཅིག་ལྷག་རིང་ལ་ཨ་ནི་ཁ་བྲལ་བའི་ཕ་ཡུལ་ལ་ཕྱིར་ལོག་པ་དེ་ལས་དགའ་བ་ཅིག་ཡོད་པ་མ་རེད། ད་ལྟ་ཕིན་སི་ཁི་ཟེར་བ་ཁོ་རང་གི་བདེན་དཔང་བྱེད་ཡ་ལ། ཨ་ནི་སྤྱིར་བཏང་ཡིན་ན་ཨ་ནི་ནང་སོག་དམག་ཁུལ་གྱི་ཆེས་མཐོ་དམག་དཔོན་ཝུ་ལན་ཧྥུ་གིས་ཨ་ནི་ད་ལྟ་སོག་པོའི་དམག་ཕར་མངགས་ཡ་ལ་ཨ་ནི་འཐད་པ་ཡོད་པ་མ་རེད། འདི་ནི་ང་ཚོ་ཚང་མ་གིས་ཤེས་ཡ་གི་དངོས་ཡོད་གནས་ཚུལ་ཅིག་རེད། དེ་ནས་ཝུ་ལན་ཧྥུ་གིས་ཨ་ནི་ད་ལྟ་སོག་པོ་རྟ་དམག་གི་ཨ་ནི་དམག་དཔུང་13པ་དང་14པ་ལ་ཨ་ནི་བཀའ་ག་རེ་གནང་ཡོད་རེད་ཟེར་ན། སོག་པོ་གི་དམག་མི་ཚང་མ་ངེས་པར་དུ་ཨ་ནི་བདེ་འཇགས་ཀྱི་ངང་ནས་ཕྱིར་ལོག་དགོས་ཟེར་ཨ་ནི་བཀའ་གནང་ཡོད་རེད། གལ་ཏེ་དེ་མ་ལོག་པའི་མི་འདས་གྲོངས་སུ་གྱུར་ཡིན་ན། ཁོ་རང་ཚོ་གི་ཕུང་པོ་ཡིན་ན་ཁོ་རང་ཚོ་གི་ཨ་ནི་ག་རེ་ཟེར་དགོས་རེད། རུས་པ་ཡིན་ན་ཡང་གང་ལྟར་ཀྱང་ཁོ་རང་ཚོ་གྲོངས་ཚར་ན་ཡང་ག་རེ་ལྷག་ཡོད་ན་དེ་ངེས་པར་དུ་ཁུར་ཡོང་དགོས་ཞེས་བཤད་ཡོད་རེད། ཨ་ནི་དམག་མི་ཚོ་གི་རྣམ་ཤེས་དེ་ཨ་ནི་ཁེར་རྐྱང་དུ་བོད་ནས་བཞག་ཆོག་གི་མེད་ཟེར་དེ་འདྲ་བཤད་ཡོད་རེད། དེ་ནས་ངས་ཁོར་མུ་མཐུད་དུ་དྲིས་ཡ་ཡིན། ཁྱོད་རང་གིས་སོག་པོ་གི་རྟ་དམག་བོད་ལ་མངགས་ཡ་གི་ལོ་རྒྱུས་འདི་ལ་ཁྱོད་རང་ལ་ག་རེ་ལྟ་ཚུལ་ག་རེ་ཡོད་ཟེར་དྲིས་ཡ་ཡིན། དེ་ནས་ཕིན་སི་ཁི་ཟེར་ཡ་དེ་གིས་ཨ་ནི་ག་རེ་བཤད་སོང་ཟེར་ན། ཁོ་རང་གི་ཡེ་ཤེས་ཀྱི་ཡ་གི་ཚིག་འདི་ད་ཁོ་རང་ད་ལྟ་ཁོ་བཤད་བཅུག་གི་ཚིག་དེ་ལུང་འདྲེན་རེད་ཤག། རྒྱ་ནག་གིས་ཨ་ནི་སོག་པོའི་སྟོབས་ཤུགས་དེ་ཨ་ནི་མཉམ་འབྲེལ་བྱས་ནས་བོད་ལ་བཏང་རེད། དེ་དང་པོ་རེད། དེ་ག་རེ་རེད་ན། སྐབས་དེ་ལ་ཆེས་ཡག་པོ་ཡོད་རྒྱུ་གི་ཨ་ནི་སོག་པོ་གི་དམག་མི་དེ་ཚོའི་ལག་ལ་འགྲོ་བ་མིའི་གི་ཆེས་རྣོ་ངར་ཅན་གི་ཨ་ནི་ཉི་ཧོང་གི་རལ་གྲི་ཟིན་མཁན་ཁོ་རང་ཚོ། ཁོ་རང་ཚོ་གི་ཨ་ནི་ད་དམག་འཁྲུག་གི་སྐབས་སུ་ཨ་ནི་ནུས་པ་ཆེན་པོ་བཏོན་ཐུབ་ཡ་དང་། དེ་འདྲ་ནུས་པ་བཏོན་ཐུབ་ཡ་གི་དེ་འདྲ་གི་དམག་དཔུང་ཅིག་ཆགས་ཡོད་རེད། ཨ་ནི་དེ་རྒྱ་ནག་གི་མའོ་ཙེ་ཏུང་གིས་ཨ་ནི་བེད་སྤྱོད་བྱས་ནས། འདི་ལྟ་བུའི་ཨ་ནི་དམག་གི་སྟོབས་ཤུགས་དེ་ཨ་ནི་མའོ་ཙེ་ཏུང་གིས་བེད་སྤྱོད་བྱས་ཡ་རེད། ཡིན་ན་ཡང་ཁོ་རང་གི་གཡོ་སྒྱུ་དེ་དེ་ལས་ཨ་ནི་འཇིགས་སུ་རུང་བ་རེད། དེ་དང་པོ་བྱས། གཉིས་པ་དེ་ཝུ་ལན་ཧྥུ། ད་དེ་སོག་པོ་གི་ཝུ་ལན་ཧྥུ་གིས་ ཐབས་ཤེས་ཐད་ནས་ཨ་ནི་ཁོ་རང་ཚོ་གི་ད་ལྟ་སོག་པོ་རྟ་དམག་གི་ཅིག་ཕྱོགས་ཡོངས་ནས་ཨ་ནི་སོག་པོ་རྟ་དམག་གི་ད་ཅིག་དམག་ཆས་ཡིན་ན་འདྲ། དམག་གི་འགྲོ་སྟངས་ཚང་མ་ངོ་མ་གི་མན་ཇུ་རྒྱལ་ཁབ་དུས་སྐབས་ཀྱི་ཨ་ནི་དེ་རྒྱུན་འཁྱོངས་བྱས་ཡོད་རེད། རྒྱུན་འཁྱོངས་བྱས་ཡ་དེ་ཨ་ནི་རྒྱ་ནག་གི་ཨ་ནི་དཔེ་དེ་ད་ཚང་མ་བེད་སྤྱོད་བྱས་ནས་ཨ་ནི་རྩ་མེད་ལ་བཟོས་ཡ་རེད། རྒྱ་ནག་གཞུང་གིས་ལག་པ་ལ་ཉི་ཧོང་གི་རལ་གྲི་བཟུང་ཡོད་མཁན་གྱི་སོག་པོའི་རྟ་དམག་དེ་རྩ་བ་ནས་ཨ་ནི་མུ་མཐུད་དུ་གནས་ནས་ཨ་ནི་བཞག་ཡ་གི་ཨ་ནི་འདོད་པ་སྤུ་ཙམ་ཡང་ཡོད་མ་རེད། མཐའ་མཇུག་ཨ་ནི་སོག་པོ་གི་དམག་མི་དང་ཨ་ནི་བོད་པ་གཉིས་དམག་འཁྲུག་རྒྱག་གི་བཅུག་གི་རེད། དེ་ལ་བརྟེན་ནས་ཨ་ནི་མི་རིགས་གཉིས་ཀྱི་བར་ལ་ཨ་ནི་རྨ་ཁ་དང་ཨ་ནི་འཁོན་སེམས་བཞག་རེད། ཨ་ནི་དེ་གིས་ག་རེ་བེད་སྤྱོད་ག་རེ་ནུས་པ་ཐོན་ཡོད་ན། གྲངས་ཉུང་མི་རིགས་ཀྱི་བར་ལ་ཨ་ནི་འགལ་བ་བཟོ་ཡ་གི་དམིགས་ཡུལ་དེ་འགྲུབ་ཡོད་རེད། ད་འདི་འདྲ་དེ་ཡོང་དུས་སྒང་ལ་རྒྱ་ནག་པ་གིས་རྡོ་གཅིག་གཡུགས་ནས་ཨ་ནི་བྱ་དེ་གསུམ་བསད་ཡ་གི་ཨ་ནི་དེ་འདྲ་གི་ནུས་པ་ཅིག་ཐོན་ཡོད་རེད། ད་རྟ་དམག་སོག་པོའི་རྟ་དམག་གི་དམག་དཔུང་གཉིས་ཆ་ཨ་ནི་བོད་ནས་ཕྱིར་ལོག་པའི་རྗེས་སུ། ཨ་ནི་དཔེ་དེ་རྒྱ་ནག་གི་ལས་བྱེད་འབོར་ཆེན་པོ་ཨ་ནི་དམག་མིའི་ནང་ད་ལྟ་རྟ་དམག་གི་དམག་དཔུང་ནང་ལ་བཏང་། ཨ་ནི་དེ་ཚོ་ཡོང་ནས་ཨ་ནི་ད་ལྟ་སོག་པོ་གི་ད་དམག་གི་འགོ་ཁྲིད་དེ་ཚོ་གི་གོ་གནས་ཚང་མ་ཁོ་ཚོས་ཟིན། ཨ་ནི་དེ་ནི་ཁོ་རང་ཚོ་ག་རེ་བྱེད་དགོས་པ་རེད་ན། ཁྱོད་རང་ཚོ་བོད་ལ་སྦྱོང་སྤྱོད་ཆེན་པོ་བྱས་ནས་ཨ་ནི་ཁྱོད་རང་ཚོ་དཀའ་ལས་ཁག་ཡོད་རེད། ད་ཁྱོད་རང་ཚོ་ཕ་ཡུལ་ལ་ལོག་ནས་ངལ་གསོ་རྒྱོབས། དེ་འདྲ་བྱས་ཡོད་རེད། དོན་དམ་པའི་འདི་ནི་གཙོ་བོ་དེ་ཨ་ནི་སོག་པོ་རྟ་དམག་གི་ནང་གི་མི་གལ་གནད་ཆེན་པོ་དང་ཨ་ནི་སྲོག་རྩ་ལྟ་བུ་ཨ་ནི་མེད་ཡ་བཟོ་ཡ་གི་ཨ་ནི་གོམ་པ་དང་པོ་དེ་རེད། ཕྱི་ལོ་1966་གི་ཨ་ནི་རིག་གནས་གསར་བརྗེ་ཆེན་མོ་བྱུང་བའི་སྐབས་སུ། ཨ་ནི་ཁོ་རང་ཚོ་གི་ད་དཔེ་དེ་སོག་པོ་འབོར་ཆེན་ཨ་ནི་དམར་གསོད་བཏང་ཡག་གི་འགོ་ཚུགས་ཡ་རེད། དེའི་གོམ་པ་དང་པོའི་ཆེད་དུ་ཁོ་རང་ཚོ་གི་ཨ་ནི་ཁོ་རང་ཚོ་གི་གོམ་པ་དང་པོ་དེ་ག་རེ་བྱས་ཡ་རེད་ན། སོག་པོ་རྟ་དམག་གི་ལག་གི་མཚོན་ཆ་ཚང་མ། དམག་དཔུང་གཉིས་ཀྱི་ཨ་ནི་མཚོན་ཆ་ཚང་མ་ཕྱིར་བསྡུ་བྱས། ཁོ་རང་ཚོ་དྲག་པོ་མཚོན་ཆ་ཚང་མ་ཨ་ནི་ཕྱིར་བསྡུ་བྱས་ཡ་རེད། ཨ་ནི་དེའི་སྐབས་སུ་ཨ་ནི་ཡོད་རྒྱུ་གི་སོག་པོ་གི་དམག་དཔོན་དེ་ཚོ་ལ་ཨ་ནི་ཉེས་པ་ག་རེ་བཙུགས་རེད་ཟེར་ན། ཝུ་ལན་ཧྥུ་གི་སྐུ་སྲུང་དམག་མི་རེད་ཟེར། ཝུ་ལན་ཧྥུ་བཅོས་ན་ཐག་རེད། ཝུ་ལན་ཧྥུ་གི་ཁོ་ཚོ་ཝུ་ལན་ཧྥུ་གི་སྐུ་སྲུང་རེད་ཟེར། ཨ་ནི་དེ་འདྲ་གི་མིང་བཏགས་ནས་ཨ་ནི་ཁོ་གསོད་ཡ་བསད་ཡ་དང་ཨ་ནི་བཙོན་ནང་འཇུག་ཡ་དང་དེ་འདྲ་གི་ཁ་གཡར་ནས་ཨ་ནི་རྩ་མེད་བཟོ་ཡ་རེད། དེའི་དུས་ནས་བཟུང་སྟེ་ང་ཚོ་སོག་པོ་ལ་ཨ་ནི་རང་གི་དམག་དཔུང་རང་གི་དམག་དཔུང་ཡོད་ཡ་དེ་ཨ་ནི་ད་རྦད་དེ་རྩ་མེད་དུ་གྱུར་བ་རེད། གོང་གི་འདི་ནི་ཨ་ནི་ད་ལྟ་ཕུན་སི་ཁི་གི་ཨ་ནི་ཁོ་རང་གི་ལྟ་བ་རེད། ཁོ་རང་གི་ཡིན་ད་ཡིན། ཁོ་རང་གིས་ཉི་ཧོང་གི་རལ་གྲི་དེ་ག་འདྲ་ཅིག་བཟོས་ཡ་ཡིན་ན་ཁོ་རང་ཧ་གོ་གི་མ་རེད། ཁོ་རང་ཨ་ནི་ད་ལྟ་ཤིན་ཨན་དམག་དཔུང་སློབ་གྲྭ་གི་སློབ་མ་ལྟ་བུ་དེ་འདྲ་མ་རེད། ཁོ་རང་ཐད་ཀར་གི་ད་ལྟ་ཉི་ཧོང་གི་དམག་མི་དམག་དཔུང་དཔེ་ཁྲིད་བྱེད་མཁན་སློབ་སྟོན་དམག་དཔོན་དེ་ཚོ་དང་འབྲེལ་བ་བྱུང་མྱོང་ཡོད་པ་མ་རེད། ད་ཡིན་ན་ཡང་ཉི་ཧོང་གི་རལ་གྲི་ནི་འགྲོ་བ་མིའི་གི་ཆེས་ག་རེ་ཟེར་སྟོབས་ཤུགས་ཅན་གྱི་ཨ་ནི་གོ་མཚོན་ཡིན་ཟེར་ཡ་དེ། ཨ་ནི་ད་ལྟ་ཉི་ཧོང་གི་རལ་གྲི་བེད་སྤྱོད་བྱེད་མྱོང་མཁན་གྱི་ མི་དེ་ཚོ་གིས་ནམ་ཡང་བརྗེད་ཐུབ་ཀྱི་ཡོད་མ་རེད། ཨ་ནི་ཁོ་རང་གིས་ཅིག་འཛེམ་ཟོན་མེད་པའི་ག་རེ་བཤད་ཀྱི་འདུག་ཟེར་ན། སོག་པོ་ནི་ཨ་ནི་ཐོག་མ་ཉིད་ནས་ཨ་ནི་ཆེས་སྟོབས་ཤུགས་ཅན་གྱི་ཨ་ནི་དམག་མི་ཡིན་ཟེར་ཨ་ནི་ཁོ་དེ་འདྲ་བཤད་ཀྱི་འདུག་ཁོ་རང་དེ་མན་ཇུ་རྒྱལ་ཁབ་ཀྱི་དུས་རབས་དེ་རྒྱུས་མེད་ཀྱང་། ཡིན་ན་ཡང་ཁོ་རང་ད་ལྟ་ཁོ་རང་གིས་ད་ལྟ་ཤིན་ཨན་དམག་དཔོན་སློབ་གྲྭ་ནས་མཐར་ཕྱིན་རྒྱུ་གི་སློབ་མ་གི་དེ་ནས་ཨ་ནི་ད་ལྟ་ཉི་ཧོང་གི་དམག་སྦྱང་དམག་གི་སློབ་སྦྱོང་དེ་ཐོབ་ཡོད་ཙང་། ད་ལྟ་ཕུན་སི་ཁི་ཟེར་བ་ཁོ་རང་ཡང་འདི་ལྟ་བུའི་ངོས་འཛིན་ཐོབ་ཡོད་རེད། ཨ་ནི་ཕུན་སི་ཁི་ཟེར་བ་དེ་ཕྱི་ལོ་1970་ཐམ་པ་ལོ་ཨ་ནི་དམག་མིའི་ནང་ནས་བུད་ཨ་ནི་ཁོ་ཕ་ཡུལ་ལ་བཏང་བ་རེད་ཟེར། ཨུ་ཨར་ཏུ་སི་ཟེར་ཡ་ཨ་ནི་ས་ཆ་དེ་ལ་བཏང་བ་རེད། ཨ་ནི་ཁོ་རང་རྗེས་ནས་ཨ་ནི་གཞུང་ལམ་དེའི་ཁོངས་ནས་ལས་ཀ་དེ་ཚོ་ངེས་ཅན་ཅིག་ལ་དེ་ནས་ལས་ཀ་བྱས་ཡ་རེད། དེའི་རྗེས་ནས་ཨ་ནི་ཁོ་རང་གི་ལས་ཀ་བརྗེ་བོ་བྱས་ནས་ཁོ་རང་ཉེན་རྟོག་པ་བྱས་ཡ་རེད། ཕྱི་ལོ་1997་གི་ལོ་ཨ་ནི་ཁོ་རང་རྒན་ཡོལ་ཐེབས་འདུག་ལགས་སོ། ད་ད་རེས་ཀྱི་ངོ་སྤྲོད་འདི་ནས་མཚམས་འཇོག་གི་ཡིན། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་།